གསུམ་པ། སྒྲུབ་པའི་འབྲས་བུ་བསྟན་པ་ལ་རྩ་བའི་ས་བཅད་གཉིས་ཏེ། མདོར་བསྟན་པ་དང་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སོ་སོར་བཤད་པ་ལ་རྩ་བའི་ས་བཅད་གཉིས། གཉིས་པ་སོ་སོར་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ། མོས་པས་སྤྱོད་པའི་ས་བཤད་པ་དང་། ས་བཅུའི་གནས་སྐབས་བཤད་པ་དང་། མཐར་ཐུག་སངས་རྒྱས་ཀྱི་ས་བཤད་པ་དང་གསུམ་ཡོད་པའི་ནང་ནས། དང་པོ་མོས་པས་སྤྱོད་ཟེར་བའི་ས་བཤད་པ་ལ་སྤྱིའི་མཚན་ཉིད་དང་། དེ་ལ་བརྟེན་པའི་ཡོན་ཏན་དང་། དབྱེ་བ་དང་། སོ་སོའི་མཚན་ཉིད་དང་། རྣམ་གྲངས་དང་ལྔ་ཡོད་པ་ལས། བཞི་པ་སོ་སོའི་མཚན་ཉིད་བཤད་པ་ལ་སྦྱོར་ལམ་དྲོད་ཀྱི་མཚན་ཉིད་བཤད་པ། སྦྱོར་ལམ་རྩེ་མོའི་མཚན་ཉིད་བཤད་པ། སྦྱོར་ལམ་བཟོད་པའི་མཚན་ཉིད་བཤད་པ། སྦྱོར་ལམ་ཆོས་མཆོག་གི་མཚན་ཉིད་བཤད་པ་དང་བཞི་ཡོད་པའི་ནང་ནས། དང་པོ་སྦྱོར་ལམ་དྲོད་ཀྱི་མཚན་ཉིད་བཤད་པ་གོང་དུ་སོང་ནས། གཉིས་པ་སྦྱོར་ལམ་རྩེ་མོའི་མཚན་ཉིད་བཤད་པ་ནི། ད་གང་གི་ཚེ་ཤེས་པའི་སྣང་བ་དེ་ཉིད་འབྲིང་ཙམ་དུ་གྱུར་པ་དེའི་ཚེ། ངེས་པར་འབྱེད་པའི་ཆ་དང་མཐུན་པ་རྩེ་མོ་ཞེས་བྱ་བ་ཡིན་ནོ། ད་འདི་གི་སྦྱོར་ལམ་རྩེ་མོ་གི་མཚན་ཉིད་བཤད་པ་རེད། ད་འདི་ལ་ཚིག་རྐང་གཉིས་བྱས་ནས། གང་གི་ཚེ་ཤེས་པ་དེ་ཉིད་འབྲིང་ཙམ་དུ་གསལ་བར་གྱུར་པ་དེའི་ཚེ་ཟེར་ན། མཚམས་གཅིག་བཅད། ཨ་ནི་ངེས་པར་འབྱེད་པའི་ཆ་དང་མཐུན་པ་རྩེ་མོ་ཞེས་བྱའོ་མཚམས་བཅད། དེ་ཡིན་དུས་གང་གི་ཚེ་ཤེས་པའི་སྣང་བ་དེ་ཉིད་འབྲིང་ཙམ་དུ་གསལ་བར་གྱུར་པ་དེའི་ཚེ་སྟེ། དུས་གང་གི་ཚེ་ཤེས་པ་བདེན་པར་མེད་པ་དོན་སྤྱིའི་སྒོ་ནས་རྟོགས་པར་གྱུར་པ་དུས་དེའི་ཚེ། ངེས་པར་འབྱེད་པའི་ཆ་དང་མཐུན་པ་རྩེ་མོ་ཡིན་ཞེས་བྱ་བ་ཡིན་ནོ་སྟེ། སྦྱོར་ལམ་རྩེ་མོ་ཟེར་བ་ཡིན་ཟེར་བ་རེད། ད་གང་གི་ཚེ་ཤེས་པའི་སྣང་བ་དེ་ཉིད་འབྲིང་ཙམ་དུ་གསལ་བར་གྱུར་པ་དེའི་ཚེ། ཟེར་ན་ད་ཚང་མ་མཉམ་དུ་བསྡོམས་ནས་དེ་ནས་ཚེ་སྟེ། དུས་གང་གི་ཚེ་གཟུང་བ་དང་འཛིན་པ་གཉིས་ཡོད་པའི་ནང་ནས། འཛིན་པ་བདེན་པར་མེད་པ་རང་བཞིན་མེད་པར་དོན་སྤྱིའི་སྒོ་ནས་རྟོགས་པར་གྱུར་པ་དུས་དེའི་ཚེ། ངེས་པར་འབྱེད་པའི་ཆ་དང་མཐུན་པ་རྩེ་མོ་ཞེས་བྱ་བ་སྟེ། དེ་འདྲ་རྟོགས་མཁན་གྱི་ས་ལ་མིང་སྦྱོར་ལམ་རྩེ་མོ་ཟེར་བ་ཡིན་ཟེར་བ་རེད། སྣང་བ་མཆེད་པའི་ཏིང་ངེ་འཛིན་ཞེས་ཀྱང་བྱའོ་ཟེར་ན་ད་མིང་གཞན་དག་རེད། སྣང་བ་མཆེད་པའི་ཏིང་ངེ་འཛིན་ཞེས་ཀྱང་བྱའོ་སྟེ། སྦྱོར་ལམ་དྲོད་སྦྱོར་ལམ་རྩེ་མོ་འདི་ལ། མདོའི་ནང་དུ་མིང་གཞན། སྣང་བ་མཆེད་པའི་ཏིང་ངེ་འཛིན་ཞེས་ཀྱང་ཟེར་གྱི་རེད་ཟེར་བ་རེད། དེ་ནས་གང་གི་ཚེ་ད་དེའི་རྗེས་ལ་དེ་ཞོར་བྱུང་གི་དེའི་རྗེས་ལ་སྦྱོར་ལམ་བཟོད་པ་གི་མཚན་ཉིད་ཞིག་རེད། གང་གི་ཚེ་དེ་ཉིད་ཆེས་གསལ་བར་གྱུར་ཏེ་ཕྱི་རོལ་གྱི་དོན་མི་སྣང་བའི་ཤེས་པའི་སྣང་བ་བྱུང་བ་དེའི་ཚེ། རྣམ་པར་ཤེས་པ་ཙམ་ལ་གནས་པའི་ཕྱིར། ངེས་པར་འབྱེད་པའི་ཆ་དང་མཐུན་པ་ཞེས། ངེས་པར་འབྱེད་པའི་ཆ་དང་བཟོད་པ་ཞེས་བྱ་བ་ཡིན་ནོ། ད་འདི་ལ་ཚིག་གི་དེ་མཚམས་གཉིས་བྱས་ནས། གང་གི་ཚེ་དེ་ཉིད་ཆེས་གསལ་བར་གྱུར་ཏེ་ཕྱི་རོལ་དོན་མི་སྣང་བའི་ཤེས་པའི་སྣང་བ་བྱུང་བ་དེའི་ཚེ་རྣམ་པར་ཤེས་པ་ཙམ་ལ་གནས་པའི་ཕྱིར་བར་དུ་མཚམས་གཅིག་བཅད། ཨེ་ནི་ངེས་པར་འབྱེད་པའི་ཆ་དང་མཐུན་པའི་བཟོད་པ་ཞེས་བྱ་བ་ཡིན་ནོ་ཟེར་མཚམས་བཅད། ད་ཡིན་དུས་གང་གི་ཚེ་དེ་ཉིད་ཆེས་གསལ་བར་གྱུར་ཏེ་ཕྱི་རོལ་གྱི་དོན་མི་སྣང་བའི་ཤེས་པའི་སྣང་བ་བྱུང་བ་དེའི་ཚེ་རྣམ་པར་ཤེས་པ་ཙམ་ལ་གནས་པའི་ཕྱིར་བར་དུ་མཚམས་བཅད་འགྲོ་ཡ་རེད། བྱས་སྡོམ་ཤེས་ན་འགྲིག་གི་རེད། ཚིག་ཁོ་རང་འགྲོ་ན་དེ་ལ་འཐོར་འགྲོ་གི་འདུག་དུས་གང་གི་ཚེ་ཕྱི་དོན་བདེན་མེད་རྟོགས་པའི་འཛིན་སྟངས་དེ་ཉིད་སྔར་ལས་ཀྱང་ཆེས་གསལ་བར་གྱུར་ཏེ། ཕྱི་རོལ་གྱི་དོན་ཤེས་པ་ལས་ཐ་དད་དུ་མི་སྣང་བའི་ཤེས་པ་ཡང་མི་དམིགས་པའི་སྣང་བ་བྱུང་བ་དུས་དེའི་ཚེ། གཟུང་འཛིན་གཉིས་ཀ་མི་དམིགས་པའི་རྣམ་པར་ཤེས་པ་ཙམ་ལ་གནས་པའི་ཕྱིར་ཟེར་འགྲོ་ཡ་རེད། ད་འདི་འཐོར་འགྲོ་གི་འདུག་སྡོམ་ན་ཡག་ས་རེད། ཨ་ནི་གང་གི་ཚེ་དེ་ཉིད་ཆེས་གསལ་བར་གྱུར་ཏེ་ཕྱི་རོལ་གྱི་དོན་མི་སྣང་བའི་ཤེས་པ་སྣང་བ་བྱུང་བ་དེའི་ཚེ་རྣམ་པར་ཤེས་པ་ཙམ་ལ་གནས་པའི་ཕྱིར་ཏེ། སྡོམ་ནས། ཕྱིར་ཏེ། དེ་ནས་དུས་གང་གི་ཚེ་གཟུང་འཛིན་གཉིས་ཀ་བདེན་པར་མེད་པ་དོན་སྤྱིའི་སྒོ་ནས་རྟོགས་པ་དུས་དེའི་ཚེ་ཟེར་བ་རེད། ད་སྡོམ་ནས་གང་གི་ཚེ་དེ་ཉིད་ཆེས་གསལ་བར་གྱུར་ཏེ་ཕྱི་རོལ་གྱི་དོན་མི་སྣང་བའི་ཤེས་པ་སྣང་བ་བྱུང་བ་དེའི་ཚེ་རྣམ་པར་ཤེས་པ་ཙམ་ལ་གནས་པའི་ཕྱིར་ཏེ། དུས་གང་གི་ཚེ་གཟུང་བ་དང་འཛིན་པ་གཉིས་ཀ་བདེན་པར་མེད་པ་རང་བཞིན་མེད་པར་དོན་སྤྱིའི་སྒོ་ནས་རྟོགས་པ་དུས་དེའི་ཚེ། ངེས་པར་འབྱེད་པའི་ཆ་དང་མཐུན་པ་བཟོད་པ་ཞེས་བྱ་བ་ཡིན་ནོ་སྟེ། ཨ་ནི་སྦྱོར་ལམ། ཐེག་ཆེན་སྦྱོར་ལམ་བཟོད་པ་ཞེས་ཟེར་བ་ཡིན་ནོ་ཟེར། ད་སྦྱོར་ལམ། ཐེག་ཆེན་སྦྱོར་ལམ་བཟོད་པ་དེ་ལ་མིང་གཞན་དག་ཅིག་ཡང་མདོ་ནས་གསུང་གི་འདུག་ག་རེ་ཟེར་ན། ཕྱོགས་གཅིག་ལ་ཞུགས་པའི་ཏིང་ངེ་འཛིན་ཞེས་ཀྱང་བྱ་སྟེ་ཟེར། དེ་ནི་བྱ་སྟེ་སྟེ། ཐེག་ཆེན་སྦྱོར་ལམ་བཟོད་པ་ལ་མདོའི་ནང་དུ་མིང་གཞན་ཕྱོགས་གཅིག་ལ་ཞུགས་པའི་ཏིང་ངེ་འཛིན་ཞེས་ཀྱང་ཞུ་གི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། གཟུང་བའི་རྣམ་པ་མི་དམིགས་པར་ཞུགས་པའི་ཕྱིར་རོ་སྟེ། སྦྱོར་ལམ་བཟོད་པ་གིས་གཟུང་འཛིན་གཉིས་ཀ་བདེན་པར་མེད་པར་རྟོགས། ཡིན་ན་ཡང་གཟུང་འཛིན་གཉིས་མེད་ཀྱི་ཤེས་པ་བདེན་པར་མེད་པར་ད་དུང་རྟོགས་རྒྱུ་ཡོད་པ་ལྷག་ཡོད་པ་ཡིན་ཙང་། ཨ་ནི་ཁོ་ཕྱོགས་གཅིག་རྟོགས། ཕྱོགས་གཅིག་མ་རྟོགས་པས་ནི་ཤེས་པ་ཡིན་དུས། ཨ་ནི་ཕྱོགས་གཅིག་ལ་ཞུགས་པའི་ཏིང་ངེ་འཛིན་ཞེས་ཀྱང་ཟེར་གྱི་རེད་ཟེར་བ་རེད། ཨ་ནི་གཟུང་བའི་རྣམ་པ་མི་དམིགས་པར་ཞུགས་པའི་ཕྱིར་རོ་སྟེ། སྦྱོར་ལམ་བཟོད་པ་གིས་གཟུང་བ་དང་འཛིན་པ་གཉིས་བདེན་པར་མེད་པར་རྟོགས། ཡིན་ན་ཡང་གཟུང་འཛིན་གཉིས་མེད་ཀྱི་ཤེས་པ་དེ་ད་དུང་བདེན་པ་མེད་པར་རྟོགས་རྒྱུ་ལྷག་ཡོད་པ་ཡིན་དུས། ཕྱོགས་གཅིག་རྟོགས། ཕྱོགས་གཅིག་མ་རྟོགས་པ་རེད། ཨ་ནི་ཕྱོགས་གཅིག་ལ་ཞུགས་པའི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་བ་རེད། གང་གི་ཚེ་འཛིན་པའི་རྣམ་པ་དང་གཉིས་སུ་མེད་པའི། ད་འདི་གི་དེ་ནི་སྦྱོར་ལམ་ཆོས་མཆོག་གི་མཚན་གཞི་རེད། གང་གི་ཚེ་འཛིན་པའི་རྣམ་པ་དང་གཉིས་སུ་མེད་པའི་ཤེས་པ་ཡང་རྣམ་པར་འཇིག་པ་དེའི་ཚེ་བར་དུ་མཚམས་བཅད་བྱས། ཨ་ནི་ངེས་པར་འབྱེད་པའི་ཆ་དང་མཐུན་པ་ཆོས་མཆོག་ཞེས་བྱ་བ་ཡིན་ནོ་མཚམས་བཅད། ཨ་ནི་གང་གི་ཚེ་འཛིན་པའི་རྣམ་པ་དང་གཉིས་སུ་མེད་ཤེས་པ་ཡང་རྣམ་པར་འཇིག་པ་དེའི་ཚེ་སྟེ། དུས་གང་གི་ཚེ་གཟུང་འཛིན་གཉིས་མེད་ཀྱི་ཤེས་པ་དེ་ཡང་བདེན་པར་མེད་པར་རྟོགས་པ་དུས་དེའི་ཚེ། ངེས་པར་འབྱེད་པའི་ཆ་དང་མཐུན་པ་ཆོས་མཆོག་ཅེས་བྱ་བ་ཡིན་ནོ་སྟེ། དེ་དུས་སྦྱོར་ལམ་དེའི་མིང་ལ་སྦྱོར་ལམ། ཐེག་ཆེན་སྦྱོར་ལམ་ཆོས་མཆོག་ཅེས་ཟེར་བ་ཡིན་ནོ་ཟེར་དགོས་རེད། ཨ་ནི་ཐེག་ཆེན་སྦྱོར་ལམ་ཆོས་མཆོག་དེ་ལ་ཡང་མིང་གཞན་དག་ཅིག་ལབ་ཀྱི་འདུག་ཟེར་བ་རེད། དེ་མ་ཐག་པའི་ཏིང་ངེ་འཛིན་ཞེས་ཀྱང་བྱ་སྟེ་ཟེར་ན། ཐེག་ཆེན་ཆོས་མཆོག་ལ་མིང་གཞན་མདོའི་ནང་དུ་དེ་མ་ཐག་པའི་ཏིང་ངེ་འཛིན་ཞེས་ཀྱང་ཟེར་གྱི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་འདི་རེད། ཐེག་ཆེན་སྦྱོར་ལམ་ཆོས་མཆོག་དེ་དེ་མ་ཐག་པའི་ཏིང་ངེ་འཛིན་ཡིན་ཟེར་དགོས་རྒྱུ་མཚན་འདྲ་བོ་དེ། དེ་མ་དེ་ཁོ་ན་དེ་ཁོ་ན་ཉིད་ལ་འཇུག་པའི་ཕྱིར་རོ་སྟེ། ཐེག་ཆེན་སྦྱོར་ལམ་ཆོས་མཆོག་ཐོབ་པའི་རྗེས་དེ་མ་ཐག་ཏུ་ཐེག་ཆེན་མཐོང་ལམ་ཐོབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཐེག་ཆེན་སྦྱོར་ལམ་ཆོས་མཆོག་ལ་དེ་མ་ཐག་པའི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་བ་རེད། འོ་འདིའི་ཕྱིར་རེད། དེའི་བར་དུ་མོས་པས་སྤྱོད་པའི་ས། མོས་པས་སྤྱོད་པའི་ས་ཡིན་ནོ་སྟེ། མདོར་ན། དེ་ནས་དེའི་བར་དུ་ཟེར་ན་ད། དེ་ནས་སྦྱོར་ལམ་ཐེག་ཆེན་སྦྱོར་ལམ་དྲོད་ནས་བཟུང་ནས་ཐེག་ཆེན་སྦྱོར་ལམ་ཆོས་མཆོག་དེའི་བར་དུ། ཨ་ནི་ས་12་ཡོད་པའི་ནང་ནས་མོས་པས་སྤྱོད་པའི་ས་ཟེར་ཏེ་བཤད་པ་ཡིན་ཟེར་བ་རེད། མདོར་ན་དེ་ནས་ད་ད་ལྟ་བར་དུ་ཐེག་ཆེན་སྦྱོར་ལམ་བཤད་པ་ཡིན་ཟེར་བ་རེད། ཨ་ནི་ཐེག་ཆེན་སྦྱོར་ལམ་དེ་ལ་དྲོད་ནས་ཆོས་མཆོག་བར་དུ་བཞི་ཡོད་པ་དེ་བཤད་པ་ཡིན་ཟེར་བ་རེད། ད་འདི་གི་ས་བཅད་དང་པོ་དེ་རྫོགས་པ་རེད། ད་མོས་པས་སྤྱོད་པའི་ས་བཤད་པ་ཟེར་ཏེ། ད་གཉིས་པ་ས་བཅུའི་གནས་སྐབས་རེད། ས་བཅུའི་གནས་སྐབས་བཤད་པ་ལ་གཉིས་ཏེ། འདི་ས་བཅུ་ཟེར་ཏེ། སྤྱིར་ས་12་གོང་དུ་ཕྱིན་པ་རེད་བ། འདི་ས་བཅུ་དེ་བྱང་ཆུབ་སེམས་དཔའི་ས་བཅུ་རེད། གཉིས་པ་ས་བཅུའི་གནས་སྐབས་བཤད་པ་ལ་རྩ་བའི་ས་བཅད་གཉིས། སྤྱིར་བསྟན་པ་དང་སོ་སོར་བཤད་པ་དེ་གཉིས་ཡོད་པའི་ནང་ནས་སྤྱིར་བསྟན་པ་རེད། དེ་ལ་ས་དང་པོ་ནི། དེ་ལ་ས་དང་པོ་ནི་ཐོག་མར་གང་ཟག་དང་ཆོས་ལ་བདག་མེད་པ། དེ་ཁོ་ན་རྟོགས་པའི་ཡན་ལག་ཡོངས་སུ་རྫོགས་པ་ལས་རྣམ་པར་བཞག་སྟེ། ཟེར་འདི་བར་དུ་ཕྱིན་ནས་ད། དེ་ལ་ཟེར་ན་མཚམས་གཅིག་བཅད། ས་དང་པོར། དང་པོར་ཟེར་ན་ར་དེ་ཐལ་བ་རེད། ས་དང་པོ་ནི་ཐོག་མར་གང་ཟག་དང་ཆོས་ལ་བདག་མེད་པ་དེ་ཁོ་ན་རྟོགས་པའི་ཡན་ལག་ཡོངས་སུ་རྫོགས་པ་ལས་རྣམ་པར་བཞག་སྟེ་བར་དུ་མཚམས་གཅིག་བཅད་ནས་གཉིས་འགྲོ་ཡ་རེད། ཨ་ནི་དེ་ལ་སྟེ། དེ་ལ་དེ་ལ་ཟེར་ན་དེ། དེ་ལ་སྟེ། ཐེག་ཆེན་བྱང་ཆུབ་སེམས་དཔའི་ས་བཅུ་ཡོད་པ་དེ་ལ་སྟེ་དེའི་ནང་ནས་ས་དང་པོ། དང་པོ་ས་དང་པོ་ཟེར་ན། ས་དང་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཐོག་མར་གང་ཟག་དང་ཆོས་ལ་བདག་མེད་པ་དེ་ཁོ་ན་ཉིད་དེ་ཁོ་ན་རྟོགས་པའི་ཡན་ལག་ཡོངས་སུ་རྫོགས་པ་ལ་རྣམ་པར་བཞག་སྟེ་སྟེ། དེ་ནི་ཐེག་ཆེན་སྦྱོར་ལམ་ས་དང་པོ་ཟེར་མཁན་དེ། གང་ཟག་དང་ཆོས་ཀྱི་བདག་མེད་པ་དང་པོར་མངོན་སུམ་དུ་མཐོང་བའི་སྒོ་ནས་ཨ་ནི་ཐེག་པ་ཆེན་པོའི་ས་དང་པོ་ཟེར་ནས་བཞག་པ་ཡིན་ཟེར་གྱི་རེད། དེ་འདི་ཅི་ལ་འདི་ལྟར་གང་གི་ཚེ་ཆོས་མཆོག་གི་མཇུག་ཏུ་ཁོ་ནར་ཆོས་ཐམས་ཅད་ངོ་བོ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཤིན་ཏུ་གསལ་བའི་འཇིག་རྟེན་ལས་འདས་པ། དེ་ནས་སྤྲོས་པ་ཐམས་ཅད་དང་བྲལ་བ་ཐོག་མར་བྱུང་བ་དེའི་ཚེ་བྱང་ཆུབ་སེམས་དཔའ་ཡང་བྱང་ཆུབ་སེམས་ཡང་དག་པར་སྐྱོན་མེད་པ་ལ། སྐྱོན་མེད་པ་ལ་དེ་ནས་ཞུགས་པའི་མཐོང་བའི་ལམ་སྐྱེས་པ་དེའི་ཚེ་ས་དང་པོར་ཆུད་པ་ཡིན་ནོ་བར་དུ་ཕྱིན་པ་རེད། ཨ་ནི་འདི་ལྟར་ཟེར་ན་མཚམས་གཅིག་བྱས། གང་གི་ཚེ་ཆོས་མཆོག་གི་ཆོས་ཀྱི་མཆོག་གི་མཇུག་ཐོགས་ཁོ་ནར་ཟེར་ན་མཚམས་གཅིག་བྱས། ཆོས་ཐམས་ཅད་ངོ་བོ་ཉིད་མེད་པར་མངོན་སུམ་རྟོགས་པའི་མངོན་སུམ་དུ་བྱེད་པའི་ཡེ་ཤེས་ཟེར་ན་མཚམས་གཅིག་བྱས། ཤིན་ཏུ་གསལ་བ་འཇིག་རྟེན་ལས་འདས་པ་མཚམས་གཅིག་བྱས། ཨ་ནི་སྤྲོས་པ་ཐམས་ཅད་དང་བྲལ་བ་ཐོག་མ་བྱུང་བ་དེའི་ཚེ་བར་དུ་མཚམས་བཅད། ཨ་ནི་བྱང་ཆུབ་སེམས་དཔའི་ས་ཡང་ཡང་དག་པ་ཉིད་སྐྱོན་མེད་པ་ལ་ཞུགས་པས། དེ་ནས་ཞུགས་པས། སྐྱོན་མེད་པ་ལ་ཞུགས་པའི་བར་དུ་མཚམས་གཅིག་བཅད། དེ་ནས་ཐ་མ་མཐོང་བའི་ལམ་སྐྱེས་པའི་ཕྱིར། ས་དང་པོར་ཆུད་པ་ཡིན་ནོ་ཟེར་འགྲོ་ཡ་རེད། ད་ཚེ་དང་འདི་ལྟར་ད་འདི་དང་པོ་དེ་འདི་ལྟར་ཟེར་དེ་རེད། འདི་ལྟར་ཟེར་ཏེ། ས་དང་པོ་འཇོག་སྟངས་ས་དང་པོ་ཟེར་བའི་བཞག་སྟངས་འདི་ལྟར་ཟེར་དགོས་རེད། འདི་ལྟར་ཟེར་ད་ས་དང་པོ་ཟེར་བའི་བཞག་པའི་བཞག་སྟངས་འདི་ལྟར་ཡིན་ཟེར་དགོས་རེད། ཨ་ནི་གང་གི་ཚེ་ཆོས་མཆོག་གི་མཇུག་ཐོགས་ཁོ་ནར་ཏེ། གནས་ལུགས་བསྒོམ་པའི་དུས་གང་གི་ཚེ། ཐེག་ཆེན་ཆོས་མཆོག་གི་མཇུག་ཏུ་ལམ་སང་། ད་འདིར་ཟེར་བ་རེད། གང་གི་ཚེ་ཆོས་མཆོག་གི་མཇུག་ཐོགས་ཁོ་ནར་ཏེ། ཨ་ནི་ཐེག་ཆེན་སྦྱོར་ལམ་ཆོས་མཆོག་གི་མཇུག་ད་ག་རང་དུ། མཇུག་ད་ག་རང་དུ་ཟེར་བའི་དོན་དག་རེད། འདི་ད་དུས་ཚོད་ཤེས་དགོས་རེད་བ། ད་ས་དང་པོ་དེ་ག་དུས་སླེབས་ཀྱི་ཟེར་ན། ཨ་ནི་སྦྱོར་ལམ་གྱི་མཇུག་ད་ག་རང་སླེབས་ཀྱི་རེད་ཟེར། གང་གི་ཚེ་ཆོས་མཆོག་གི་མཇུག་ཁོ་ནར། མཇུག་ཐོགས་ཁོ་ནར་ཏེ། དུས་གང་གི་ཚེ་ཐེག་ཆེན་སྦྱོར་ལམ་གྱི་ཐེག་ཆེན་སྦྱོར་ལམ་ཆོས་མཆོག་གི་མཇུག་ད་ག་རང་དུ། ཨ་ནི་ད་ག་རང་དུ་ཟེར་བ་ད་ག་རང་དུ། ཆོས་ཐམས་ཅད་ངོ་བོ་ཉིད་མེད་པར་མངོན་སུམ་དུ་བྱེད་པའི་ཡེ་ཤེས་ཏེ། ཡེ་ཤེས་ཏེ། དེ་ནས་ཕྱི་ནང་གི་ཆོས་ཐམས་ཅད་བདེན་པར་མེད་པར་མངོན་སུམ་དུ་རྟོགས་པ་ཡིན་མཁན་ཟེར་བ་རེད། ཡིན་མཁན་བྱས། དེ་ནས་ཤིན་ཏུ་གསལ་བའི་འཇིག་རྟེན་ལས་འདས་པ་སྟེ། ཆོས་དང་གང་ཟག་གི་བདག་མེད་དོན་སྤྱིའི་སྒོ་ནས་རྟོགས་པ་མ་ཡིན་མཁན་བྱས་པ་རེད། སྤྲོས་པ་ཐམས་ཅད་བྲལ་བ་ཐོག་མར་བྱུང་བ་དེའི་ཚེ། དེ་འདྲའི་གཟུང་འཛིན་བདེན་པར་མེད་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དང་པོར་བྱུང་བ་དུས་དེའི་ཚེ་ཟེར་བ་རེད། དེ་ནི་བྱང་ཆུབ་སེམས་དཔའ་ཡང་དག་པ་སྐྱོན་མེད་པ་ལ་ཞུགས་པས་ཏེ། དེ་ནས་གནས་ལུགས་མཐོང་བ་ལ་བར་ཆད་བྱེད་མཁན་སྐྱོན། མཐོང་སྤང་སྤང་བའི་ད་བྱང་ཆུབ་སེམས་དཔས་གནས་ལུགས་མཐོང་བ་ལ་བར་ཆད་བྱེད་མཁན་གྱི་སྐྱོན་མཐོང་སྤང་སྤོང་བའི་སྒོ་ནས་ཟེར་བ་རེད། སྤོང་བའི་སྒོ་ནས་ཟེར་བ་རེད། སྤོང་བའི་སྒོ་ནས་དེ་ནི། མཐོང་ལམ་སྐྱེད་པའི་ཕྱིར་སྤོང་བའི་སྒོ་ནས་ཐེག་ཆེན་མཐོང་ལམ་སྐྱེད་པ་ཡིན་དུས་ས་དང་པོར་ཆུད་པ་ཡིན་ནོ་ཟེར་ནས་ས་དང་པོ་ཟེར་ནས་བཞག་པ་རེད་ཟེར་བ་རེད། ད་འདི་ལ་ཚོགས་བགོས་གཉིས་མང་པོ་བྱེད་དགོས་འདུག་འདི་ལྟར་བར་དུ་གཅིག་བྱེད་པར་བ། གང་གི་ཚེ་ཆོས་མཆོག་མཇུག་ཐོགས་ཁོ་ནར་མཚམས་བཅད། ཆོས་ཐམས་ཅད་ངོ་བོ་ཉིད་པར་མངོན་སུམ་དུ་བྱེད་པའི་ཡེ་ཤེས་བར་དུ་མཚམས་བཅད། ཤིན་ཏུ་གསལ་བའི་འཇིག་རྟེན་ལས་འདས་པ་མཚམས་བཅད། སྤྲོས་པ་ཐམས་ཅད་དང་བྲལ་བ་ཐོག་མར་བྱུང་བ་དེའི་ཚེ་མཚམས་བཅད། བྱང་ཆུབ་སེམས་དཔའ་ཡང་དག་པའི་ཉིད་སྐྱོན་མེད་པ་ལ་ཞུགས་པས་བར་མཚམས་བཅད། དེ་ནི་མཐོང་ལམ་སྐྱེད་པའི་ཕྱིར་ས་དང་པོར་ཆུད་པ་ཡིན་ནོ་བར་འགྲོ་ཡ་རེད། ཨ་ནི་འདི་ལྟར་ཏེ། ས་དང་པོ་ཞེས་པའི་བཞག་ན་བཞག་སྟངས་འདི་ལྟར་ཟེར་བ་རེད། གང་གི་ཚེ་ཆོས་མཆོག་གི་མཇུག་ཐོགས་ཁོ་ནར་ཏེ། དུས་གང་གི་ཚེ་ཐེག་ཆེན་སྦྱོར་ལམ་ཆོས་མཆོག་གི་མཇུག་ད་ག་རང་དུ། ཆོས་ཐམས་ཅད་ངོ་བོ་ཉིད་མངོན་སུམ་དུ་བྱེད་པའི་ཡེ་ཤེས་ཏེ། ཕྱི་ནང་གི་ཆོས་ཐམས་ཅད་བདེན་པར་མེད་པ་མངོན་སུམ་དུ་རྟོགས་པ་ཡིན་མཁན། ཤིན་ཏུ་གསལ་བའི་འཇིག་རྟེན་ལས་འདས་པ་སྟེ། སྟོང་ཉིད་ དོན་སྤྱིའི་སྒོ་ནས་རྟོགས་པའི་དེ་ནི་སྦྱོར་ལམ་མ་ཡིན་མཁན། སྤྲོས་པ་ཐམས་ཅད་དང་བྲལ་བ་ཐོག་མར་བྱུང་བ་དེའི་ཚེ་སྟེ། དེ་འདྲའི་གཟུང་འཛིན་གཉིས་ཀ་བདེན་པར་མེད་པར་མངོན་སུམ་དུ་རྟོགས་པའི་ཡེ་ཤེས་དང་པོར་བྱུང་བ་དུས་དེའི་ཚེ། བྱང་ཆུབ་སེམས་དཔའ་ཡང་དག་པ་ཉིད་སྐྱོན་མེད་པ་ལ་ཞུགས་པས་ཏེ། བྱང་ཆུབ་སེམས་དཔའི་གནས་ལུགས་མཐོང་བ་ལ་བར་ཆད་བྱེད་མཁན་གྱི་སྐྱོན་མཐོང་སྤང་སྤངས་པའི་སྒོ་ནས་མཐོང་བའི་ལམ་སྐྱེས་པའི་ཕྱིར་ས་དང་པོར་འཇོག་སྤངས་པའི་སྒོ་ནས་མཐོང་ལམ་ཐོབ། མཐོང་ལམ་ཐོབ་པ་དེའི་སྒོ་ནས་ས་དང་པོ་ཟེར་ནས་བཞག་པ་རེད་ཟེར་བ་རེད། དེ་བས་ན་དེ་ཁོ་ན་ཁོང་དུ་ཆུད་པས་འདི་ལ་ཐོག་མར་ཆུད་པའི་ཕྱིར་བྱང་ཆུབ་སེམས་དཔའ་རབ་ཏུ་དགའ་བ་ཡིན་ཏེ། དེས་ས་དེ་རབ་ཏུ་དགའ་བ་ཞེས་བྱའོ་ཟེར། དེ་ན་ས་དེ་རབ་ཏུ་དགའ་བ་ཞེས་བྱའོ་ཞེས་པ་སྟེ། ད་འདི་ག་ལ་དེ་བས་ན་ས་མཚམས་གཅིག་བཅད། དེ་ཁོ་ན་ཁོང་དུ་མ་ཆུད་པས་ས་མཚམས་བཅད། འདི་ལ་ཐོག་མར་ཁོང་དུ་ཆུད་པའི་ཕྱིར་བ་མཚམས་བཅད། ཨ་ནི་བྱང་ཆུབ་སེམས་དཔའི་ས་རབ་ཏུ་དགའ་བ་ཡིན་ནོ་ས་མཚམས་བཅད་འགྲོ་ཡ་རེད། དེ་ནི་དེ་ན་ས་དེ་རབ་ཏུ་དགའ་བ་ཞེས་བྱའོ་བར་དུ་འགྲོ། ཨ་ནི་དེ་བས་ན་སྟེ། ས་དང་པོ་ཐོབ་པ་དེ་འདྲ་ཡིན་ཙང་། དེ་ཁོ་ན་ཡི་ཁོང་དུ་མ་ཆུད་པས་ཏེ། སྔོན་སྦྱོར་ལམ་གྱི་སྐབས་སུ་གནས་ལུགས་མངོན་སུམ་དུ་མ་རྟོགས་པ་རེད། དེ་ནས་འདི་ལ་ཐོག་མར་ཁོང་དུ་ཆུད་པའི་ཕྱིར་ཏེ། ཡིན་ན་ཡང་ད་རེས་ས་དང་པོ་ཐོབ་པ་འདིའི་སྐབས་སུ་གནས་ལུགས་མངོན་སུམ་དུ་དང་པོར་མཐོང་བ་ཡིན་ཙང་ཟེར་བ་རེད། བྱང་ཆུབ་སེམས་དཔའི་རབ་ཏུ་དགའ་བ་ཡིན་ཏེ། ཨ་ནི་བྱང་ཆུབ་སེམས་དཔའི་ས་དེའི་མིང་ལ་རབ་ཏུ་དགའ་བ་ཞེས་ཟེར་བ་ཡིན་ཟེར་བ་རེད། ད་རྒྱུ་མཚན་ག་རེ་ཟེར། དེ་ན་ས་དེ་རབ་ཏུ་དགའ་བ་ཞེས་བྱ་བ་སྟེ། དེ་བས་ན་དེ་འདྲ་ཡིན་ཙང་རབ་ཏུ་དེ་ན་གོང་དུ་ཞུས་པའི་རྒྱུ་མཚན་དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའ་དེའི་ས་དང་པོ་མ་དེ་རེད་བ། ད་དེ་བས་ན་ཟེར། དེ་བས་ན་སྟེ། གོང་དུ་བཤད་པའི་རྒྱུ་མཚན་དེ་འདྲ་ཡིན་ཙང་དེ་ཁོ་ན་ཁོང་དུ་མ་ཆུད་པས་ཏེ། ཁོང་དུ་མ་ཆུད་པས་ཏེ། དེ་ནས། དེ་འདྲ་བྱས་ནས་ད་དེ་བས་ན། ད་དེ་བས་ན་ཟེར་དུས་མཚམས་བཅད། དེ་ཁོ་ན་ཁོང་དུ་མ་ཆུད་པས་མཚམས་བཅད། ས་འདི་ལ་ཐོག་མར་ཁོང་དུ་ཆུད་པའི་ཕྱིར་བྱང་ཆུབ་སེམས་དཔའི་རབ་ཏུ་དགའ་བ་ཡིན་ནོ། དེ་བས་ན་སྟེ། ས་དང་པོ་ཐོབ་པ་དེ་འདྲ་ཡིན་ཙང་། དེ་ཁོ་ན་ཉིད། དེ་ཁོ་ན་ཁོང་དུ་མ་ཆུད་པས་ཏེ། སྔོན་ཐེག་ཆེན་སྦྱོར་ལམ་གྱི་སྐབས་སུ་གནས་ལུགས་མངོན་སུམ་དུ་མ་རྟོགས་པ་རེད། ཡིན་ན་ཡང་འདི་ལ་ཐོག་མར་ཁོང་དུ་ཆུད་པའི་ཕྱིར་ཏེ། ཡིན་ན་ཡང་ད་རེས་ས་དང་པོ་འདིའི་སྐབས་སུ་གནས་ལུགས་དང་པོར་མངོན་སུམ་དུ་མཐོང་བ་ཡིན་ཙང་། བྱང་ཆུབ་སེམས་དཔའི་ས་རབ་ཏུ་དགའ་བ་ཡིན་ཏེ། དེ་ནས་ས་དང་པོ་དེ་ལ་བྱང་ཆུབ་སེམས་དཔའི་ཐུགས་མཉེས་པོ་ཞེ་པོ་བྱུང་བ་རྒྱུ་མ་རེད། ད་དེ་ལ་ནས་འདི་ལ་ཐོག་མར་ཁོང་དུ་ཆུད་པའི་ཕྱིར་བྱང་ཆུབ་སེམས་རབ་ཏུ་དགའ་བ་ཡིན་ཏེ། བྱང་ཆུབ་སེམས་དཔའི་ས་དེའི་མིང་ལ་རབ་ཏུ་དགའ་བ་ཞེས་ཟེར་བ་ཡིན་ཟེར། ད་འདི་འདྲ་བྱས་ནས། དེ་བས་ན་མཚམས་གཅིག་བཅད། དོན་དག་འདྲ་པོ་དེ། སྦྱོར་ལམ་གྱི་སྐབས་སུ་གནས་ལུགས་མངོན་སུམ་དུ་རྟོགས་མ་ཐུབ། དེ་ནས་ས་དང་པོའི་སྐབས་སུ་གནས་ལུགས་མངོན་སུམ་དུ་དང་པོར་མཐོང་བ་བྱུང་དུས་ཨ་ནི་རབ་ཏུ་དགའ་བ་ཟེར་ལབ་པ་རེད་ཟེར་བ་རེད། དེ་འོ་རྒྱུ་མཚན་དེ་བ་རེ་ཤེས་ཀྱི་རེད། ཨ་ནི་དེ་བས་ན་སྟེ། ས་དང་པོ་ཐོབ་པ་དེ་འདྲ་ཡིན་ཙང་། དེ་ཁོ་ན་ཉིད་ཁོང་དུ་མ་ཆུད་པས་ཏེ། སྔོན་ཐེག་ཆེན་སྦྱོར་ལམ་གྱི་སྐབས་སུ་གནས་ལུགས་མངོན་སུམ་དུ་མ་རྟོགས། འདི་ལ་ཐོག་མར་ཁོང་དུ་ཆུད་པའི་ཕྱིར་ཏེ། ཡིན་ན་ཡང་ད་རེས་ས་དང་པོ་ཐོབ་པ་འདིའི་སྐབས་སུ་གནས་ལུགས་མངོན་སུམ་དུ་རྟོགས་པའི་ཡེ་ཤེས་དང་པོར་བྱུང་བ་ཡིན་ཙང་། བྱང་ཆུབ་སེམས་དཔའི་རབ་ཏུ་དགའ་བ་ཡིན་ནོ་སྟེ། ཨ་ནི་བྱང་ཆུབ་སེམས་དཔའི་ས་དེའི་མིང་ལ་རབ་ཏུ་དགའ་བ་ཞེས་ཟེར། རབ་ཏུ་དགའ་བ་ཞེས་ཟེར་བ་རེད་ཟེར་བ་རེད། ད་དེའི་རྒྱུ་མཚན་ག་རེ། རྒྱུ་མཚན་ཞིག་རེད། དེས་ན་ས་དེ་རབ་ཏུ་དགའ་བ་ཞེས་བྱ་བ་སྟེ། རྒྱུ་མཚན་དེ་འདྲ་ཡིན་ཙང་ས་དང་པོ་ཐོབ་པ་དེ་ལ་བྱང་ཆུབ་སེམས་དཔའ་དེ་ཐུགས་ཤིན་ཏུ་མཉེས་པོ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་རབ་ཏུ་དགའ་བ་ཞེས། རབ་ཏུ་དགའ་བ་ཞེས་མིང་ལ་ལབ་ཀྱི་རེད་ཟེར་བ་རེད། འདི་པ་རེད། དེ་ནས་ས་དེར་མཐོང་བས་སྤང་བར་བྱ། ཉོན་མོངས་ བརྒྱ་ཕྲག་12སྤོང་ངོ་སྟེ་བསྡོམས་ནས་ས་དེར་མཐོང་བས་སྤང་བར་བྱ་བའི་ཉོན་བརྒྱ་རྩ་12སྤོང་ངོ་སྟེ། ས་དང་པོ་ཐོབ་སོང་ན་མཐོང་སྤང་ཉོན་མོངས་112སྤང་འགྲོ་གི་རེད་ཟེར་བའི་དོན་དག་ད་དེ་བསྡོམས་ནས་ས་དེར་མཐོང་བས་སྤང་བར་བྱ་བ་ཉོན་མོངས་པ་བརྒྱ་རྩ་12སྤོང་། ད་འདི་གྲངས་ཀ་དེ་བགྲང་དགོས་ཡོད་མ་རེད། ད་འདི་ཤེར་ཕྱིན་ལ་སོགས་པར་ཡོང་གི་འདུག་བ། འདི་དགོས་ཀྱི་མ་རེད། ས་དེར་མཐོང་བས་སྤང་བར་བྱ་བ་ཉོན་མོངས་བརྒྱ་རྩ་12སྤོང་ངོ་སྟེ། ས་དང་པོ་ཐོབ་སོང་ན། ཨ་ནི་སྤང་བྱ་ལ་གཉིས་ཡོད་པའི་ནང་ནས་མཐོང་སྤང་ཉོན་མོངས་པ་112ཐམས་ཅད་སྤང་འགྲོ་གི་རེད་ཟེར་བ་རེད། འོ་ད་འདི་བར་དུ་བྱང་ཆུབ་སེམས་དཔའི་ས་10ཡོད་པའི་ནང་ནས་ས་དང་པོ་བཤད་པ་རེད། ད་གཉིས་པ་ས་བཅད་གཉིས་པ་ས་ལྷག་མ་དགུ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། སྒོམ་ལམ་སྤྱིའི་ངོ་བོ་བྱེད་ལས་དང་བཅས་པ་བཤད་པ། ཨ་ནི་ནུས་པའི་ཁྱད་པར་ངེས་ཚིག་དང་བཅས་པ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། སྒོམ་ལམ་སྤྱིའི་ངོ་བོ་བྱེད་ལས་དང་བཅས་པ་ཟེར་ན། སྒོམ་ལམ་སྤྱིའི་མཚན་ཉིད་དང་ཁོ་གི་དེ་ནས་བྱེད་ལས་ལས་ཀ་དེ་ཚོ་བཤད་པ་རེད། དེ་ལ་ཟེར་གི་རེད། བཤད་པ་ནི་ཟེར་བ་ད་དང་པོ་རེད། དང་པོ་ནི། དེ་ནས་སྒོམ་ལམ་སྤྱིའི་བྱེད་ལས། སྒོམ་ལམ་སྤྱིའི་ངོ་བོ་བྱེད་ལས་དང་བཅས་པ་བཤད་པ་རེད། དེ་ནས་ས་ལྷག་མ་རྣམས་ནི་སྒོམ་པའི་ལམ། ས་ལྷག་མ་རྣམས་ནི་སྒོམ་པའི་ལམ་གྱི་ངོ་བོ་ཉིད་དེ་བར་དུ་འགྲོ་ཡ་རེད། མཚམས་གཅིག་དོན་དག་གཅིག་རེད། ད་ས་ལྷག་མ་རྣམས་ནི་སྒོམ་པའི་ལམ་གྱི་ངོ་བོ་ཉིད་དེ། ཚང་མ་ཉིད་དེ་ཚང་མ་བསྡོམས་ནས། ཨ་ནི་ས་དང་པོ་མ་ཡིན་པའི་བྱང་ཆུབ་སེམས་དཔའི་ས་ལྷག་མ་དེ་ས་གཉིས་པ་ནས་བཟུང་ས་10པའི་བར་ཡོད། དེ་ཚོ་གནས་ལུགས་མངོན་སུམ་དུ་མཐོང་ཚར་བ་རྣམས་ཡང་བསྐྱར་སྒོམ་པར་བྱེད་པའི་ལམ་ཡིན་ཙང་དེ་ནི་ཐེག་ཆེན་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ས་ལྷག་མ་རྣམས་ནི་སྒོམ་པའི་ལམ་གྱི་ངོ་བོ་ཉིད་དེ་སྟེ། ས་དང་པོ་མ་ཡིན་པའི་བྱང་ཆུབ་སེམས་དཔའི་ས་ལྷག་མ་ལ་ས་གཉིས་པ་ནས་བཟུང་ནས་ས་གཉིས་པ་དྲི་མ་མེད་པ་ནས་བཟུང་ནས་ས་10པ་ཆོས་ཀྱི་སྤྲིན་བར་དུ་ཡོད་རེད། འདི་ཚོ་ཚང་མས་གནས་ལུགས་མངོན་སུམ་དུ་མཐོང་ཚར་བ་དེ་ཡང་བསྐྱར་མཐོང་ཟིན་སྒོམ་པར་བྱེད་པའི་ལམ་ཡིན་ཙང་དེ་ནི་ཚང་མ་སྒོམ་ལམ་རེད་ཟེར་བ་རེད། སྒོམ་ལམ་ཡིན་ཏེ། དེ་དག་ཏུ་སྒོམ་པས་སྤང་བར་བྱ་བ་ཁམས་གསུམ་པའི་ཉོན་མོངས་16སྤོང་ངོ་སྟེ། ད་བསྡོམས་ནས། དེ་དག་ཏུ་སྒོམ་པས་སྤང་བར་བྱ་བ་ཁམས་གསུམ་པའི་ཉོན་མོངས་པ་16སྤོང་ངོ་སྟེ། ཨ་ནི་བྱང་ཆུབ་སེམས་དཔའི་ས་གཉིས་པ་ནས་བཟུང་ནས་10པའི་བར་དུ་བར་གྱི་གནས་སྐབས་སུ། གནས་ལུགས་མཐོང་ཟིན་ཡང་ཡང་བསྒོམས་པའི་སྒོ་ནས་ཁམས་གསུམ་གྱི་སྤང་བྱ་སྒོམ་སྤང་16ཡོད་པ་ཐམས་ཅད་སྤངས་པ་ཡིན་ནོ་ཟེར་བ་རེད། འོ་དེ་ཤེས་ནས་ད་འདི་ནི་འདི་གི་ག་རེ། སྒོམ་ལམ་སྤྱིའི་མཚན་ཉིད་དང་སྒོམ་ལམ་སྤྱི་གི་དེ་ནི་ལས་ཀ་དེ་བཤད་པ་རེད། ད་མཉམ་དུ་བསྡུས་ནས་བཤད་སོང་ན། སྒོམ་ལམ་སྤྱིའི་ངོ་བོ་ཟེར་ཏེ། ས་ལྷག་མ་རྣམས་ནི་སྒོམ་པའི་ལམ་གྱི་ངོ་བོ་ཡིན་ཏེ་ཟེར་ནས་བཤད་པ་རེད། ད་བྱེད་ལས་དེ་ཁོ་ལས་ཀ་དེ་དག་ཏུ་སྒོམ་པས་སྤང་བར་བྱ་བ་ཁམས་གསུམ་པའི་ཉོན་མོངས་16སྤོང་ངོ་ཟེར་བཤད་པ་རེད། ད་ས་བཅད་གཉིས་པ་ནུས་པའི་ཁྱད་པར་ངེས་ཚིག་ཏུ་བྱས་པ། ངེས་ཚིག་ཟེར་ན། དེ་ནི་སྒྲ་བཤད་ལ་ཟེར་དགོས་རེད། ད་ནུས་པའི་ཁྱད་པར་སྒྲ་བཤད་དུ་བྱས་པ་བཤད་པ་ནི། ནུས་པའི་ཁྱད་པར་ངེས་ཚིག་ཏུ་བྱས་པ་བཤད་པ་ནི། ས་དེར་ཆོས་ཀྱི་དབྱིངས། ས་དེར་བྱང་ཆུབ་སེམས་དཔའ་ཆོས་དབྱིངས་ཀུན་ཏུ་འགྲོ་བ་རྟོགས་པས་བདག་གི་དོན་དང་འདྲ་བར། དེ་ནས་ས་དེར། ད་འདི་རྗེས་ཐོབ་དེ་ས་དང་པོའི་རྗེས་ཐོབ་དེ། ས་དང་པོའི་རྗེས་ཐོབ་སྐབས་ལ་ས་དང་པོའི་རྗེས་ཐོབ་དེ། དེ་ནི་དེ་སྒོམ་ལམ་གྱི་ཁོངས་གཏོགས་རེད། དེ་ཡིན་དུས་སྒོམ་ལམ་འདི་ནས་འགོ་བཙུགས་སོང་རེད། སྒོམ་ལམ། ག་རེ་ཟེར་ན། ས་གཉིས་པའི་རྗེས་ཐོབ་དེ་ད་ས་གཉིས་པ་རང་རེད་དེ། ས་དང་པོའི་རྗེས་ཐོབ་དེ་སྒོམ་ལམ་གྱི་ཁོངས་གཏོགས་རེད་དེ་བ་རེད། དེ་ནས་ཤེས་སོང་རེད། བྱས་ཙང་ས་དེར་བྱང་ཆུབ་སེམས་དཔའ་ཆོས་ཀྱི་དབྱིངས་ཀུན་ཏུ་འགྲོ་བ་རྟོགས་པས་བདག་གི་དོན་དང་འདྲ་བར་གཞན་གྱི་དོན་ལ་འཇུག་པའི་ཕྱིར། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཤིན་ཏུ་ཤེས་བྱ་བ་ཡིན་ནོ་བ་དང་འབྲེལ། ཨ་ནི་ས་དེར་བྱང་ཆུབ་སེམས་དཔའ་ཆོས་ཀྱི་དབྱིངས་ཀུན་ཏུ་འགྲོ་བ་རྟོགས་པས་ཏེ། དེ་རྟོགས་པས་ཏེ། དེ་ནས་བྱང་ཆུབ་སེམས་དཔའི་ས་དང་པོའི་མཉམ་བཞག་གི་སྐབས་སུ། བྱང་ཆུབ་སེམས་དཔའ་དེས་ཆོས་ཐམས་ཅད་ལ་ཆོས་དབྱིངས་ཀྱི་ཁྱད་པར་མངོན་སུམ་དུ་རྟོགས་པ་རེད། རྟོགས་པའི་སྒོ་ནས་རྟོགས་པ་རེད། དེ་རྟོགས་དུས་བདག་གི་དོན་དང་འདྲ་བར་གཞན་གྱི་དོན་ལ་འཇུག་པའི་ཕྱིར་ཏེ། བདག་དང་གཞན་གཉིས་མཉམ་ཉིད། བདག་གཞན་མཉམ་ཉིད་ཡིན་པར་རྟོགས་པ་རེད། བདག་གཞན་མཉམ་ཉིད་ཡིན་པར་རྟོགས་ཙང་། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བ་ཡིན་ནོ་སྟེ། ས་དང་པོའི་རྗེས་ཐོབ་ཀྱི་སྐབས་སུ་བྱང་ཆུབ་སེམས་དཔའ་དེ། སྤྱིར་ཕར་ཕྱིན་10་གི་ཉམས་ལེན་བྱེད་ད་བྱེད་ཀྱི་རེད་དེ། ཡིན་ན་ཡང་སྦྱིན་པའི་ཕར་ཕྱིན་ཉམས་ལེན་དེ་གཙོ་བོར་བྱེད་པ་ཡིན་ཟེར་བ་རེད། འོ་འདི་ཤེས་པར་ད་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དེས་དེ་ཁོང་དུ་ཆུད་པའི་ཕྱིར་ཇི་སྲིད་ལྟུང་བའི་དྲི་མ། ལྟུང་བའི་འཁྲུལ་པའི་ལྟུང་བའི་འཁྲུལ་པ་ཆ་འདྲ་བ་རྣམས་ལ་ཤེས་བཞིན་དུ་གནས་པར་བྱེད་མི་ནུས་པ་དེའི་ཚེ་ས་དང་པོར་རྟོགས་པའོ། ས་དང་པོར་རྟོགས་པའོ་ཞེས་པ་ཕྱིན་པ་རེད། བྱས་ཙང་བྱང་ཆུབ་སེམས་དཔའ་དེའི་བར་དུ། ཨ་ནི་བྱང་ཆུབ་སེམས་དཔའ་དེས་དེ་ཁོང་དུ་ཆུད་ཀྱང་བར་དུ། མཚམས་གཅིག་བཅད། ཇི་སྲིད་དུ་ལྟུང་བའི་དྲི་མ། ལྟུང་བའི་འཁྲུལ་པ་ཆ་ཕྲ་བ་རྣམས་ལ་ཤེས་བཞིན་དུ་གནས་པར་བྱེད་མི་ནུས་པ་དེའི་ཚེ་དེ་སྲིད་དུ་ས་དང་པོར་ས་དང་པོའོ་ཞེས་བཤད་པ་རེད། ད་འདི་ལ་མཚམས་གཉིས་རེ་བཅད་ནས། བྱང་ཆུབ་སེམས་དཔའ་དེས་དེ་ཁོ་ན་ཁོང་དུ་ཆུད་ཀྱང་སྟེ། བྱང་ཆུབ་སེམས་དཔའ་དེ་ཡིས་གནས་ལུགས་མངོན་སུམ་དུ་རྟོགས་ཚར་བ་ཡིན་ན་ཡང་ཟེར་བ་རེད། ཇི་སྲིད་དུ་ལྟུང་བའི་འཁྲུལ་པ་ཆ་དང་འདྲ་བ་རྣམས་ཤེས་བཞིན་གྱིས་གནས་པར་བྱེད་པ་ཇི་སྲིད་དུ་ས་དང་པོ་སྟེ། ནམ་ཞིག་ལྟུང་བའི་དྲི་མ་ཆུང་ངུ་ཆུང་ངུ་དེ་རྣམས་ཀྱང་སྤོང་མི་ནུས་པ་དེ་སྲིད་དུ་ས་དང་པོའི་ཁོངས་གཏོགས་ལ་བཞག་པ་རེད་ཟེར་བ་རེད། ཨ་ནི། ད་དུས་ཇི་སྲིད་དུ་ད་འདི་ལ་བྱང་ཆུབ་སེམས་དཔའ་དེས་དེ་ཁོ་ན་མངོན་སུམ་དུ་རྟོགས་ཀྱང་སྟེ། བྱང་ཆུབ་སེམས་དཔའ་དེ་གིས་གནས་ལུགས་མངོན་སུམ་དུ་རྟོགས་པ་ཡིན་ན་ཡང་། དུས་ཇི་སྲིད་དུ་ལྟུང་བའི་དྲི་མ་ཆ་ཕྲ་བ་རྣམས་ལ་ཤེས་བཞིན་གྱིས་གནས་པར་བྱེད་མི་ནུས་པ་དེའི་དེ་སྲིད་དུ་ས་དང་པོ་སྟེ། དུས་ཇི་སྲིད་དུ་ནམ་ཞིག་ལྟུང་བའི་དྲི་མ། ལྟུང་བ་ཚུལ་ཁྲིམས་ཉམས་པ་ལྟུང་བའི་དྲི་མ་ཆུང་ངུ་ཆུང་ངུ་རྣམས་ཀྱང་སྤོང་མི་ནུས་པ་དེ་སྲིད་དུ་ས་དང་པོའི་ཁོངས་གཏོགས་ལ་བཞག་པ་རེད་ཟེར་བ་རེད། དེ་ནས་གང་གི་ཚེ་ནུས་པ་དེའི་ཚེ་བར་དུ་མཚམས་གཅིག་བཅད། ཡན་ལག་དེ་རྫོགས། ཡན་ལག་ཡོངས་སུ་རྫོགས་པའི་ས་གཉིས་པར་བཞག་པ་ཡིན་ནོ་ཟེར་མཚམས་གཅིག་འགྲོ། གང་གི་ཚེ་དེའི་གང་གི་ཚེ་ནུས་པ་དེའི་ཚེ་བར་མཚམས་བཅད། ཡན་ལག་དེ་ཡོངས་སུ་རྫོགས་པར་ཡོངས་སུ་རྫོགས་པའི་ས་གཉིས་པར་ས་གཉིས་པར་རྣམ་པར་བཞག་གོ་བར་གཅིག་འགྲོ། ཨ་ནི་གང་གི་ཚེ་ནུས་པ་དེའི་ཚེ་སྟེ། དེའི་ཚེ་སྟེ། དུས་གང་གི་ཚེ་ལྟུང་བའི་དྲི་མ་ཆུང་ཆུང་རྣམས་ཀྱང་སྤོང་ནུས་པ་དུས་དེའི་ཚེ་ཟེར་བ་རེད། དེ་ནས་ཡན་ལག་དེ་ཡོངས་སུ་རྫོགས་པའི་ས་གཉིས་པར་རྣམ་པར་བཞག་གོ་སྟེ། ས་དང་པོའི་ཉམས་ལེན་མཐར་ཕྱིན་པ་ཡིན་ཙང་དེ་ནི་ས་གཉིས་པ་ཞེས་བཞག་པ་ཡིན་ནོ་ཟེར་བ་རེད། དེ་ནི་དེ་བས་ན་ས་དེ་ལ་ལྟུང་བའི་འཁྲུལ་བ་ཆ་འདྲ་བ་ཀུན་མི་སྤྱོད་པས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཤིན་ཏུ་ཤས་ཆེ་བ་ཡིན་ནོ་སྟེ། ད་དེ་བས་ན་བར་དུ་མཚམས་གཅིག་བཅད། ས་དེ་ལ་ལྟུང་བའི་འཁྲུལ་བ་ཆ་འདྲ་བ་ཀུན་ཏུ་མི་སྤྱོད་པས་མཚམས་བཅད། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཤས་ཆེ་བ་ཡིན་ནོ་མཚམས་བཅད། ད་དེ་བས་ན་སྟེ། དེ་བས་ན་སྟེ། ཚུལ་ཁྲིམས་ལ་དྲི་མ་ཅུང་ཟད་ཀྱང་ཙམ་ཡང་མེད་པ་དེ་འདྲ་ཡིན་ཙང་། ད་ས་གཉིས་པའི་སྐབས་སུ་ཚུལ་ཁྲིམས་ལ་དྲི་མ་ཅུང་ཟད་ཀྱང་མེད་པ་དེ་འདྲ་ཡིན་ཙང་། ས་དེ་ལ་ལྟུང་བའི་འཁྲུལ་པ་ཆ་འདྲ་བ་ཀུན་ཏུ་མི་སྤྱོད་དེ། ས་གཉིས་པའི་སྐབས་སུ་ལྟུང་བ་ཆུང་ངུ་ཆུང་ངུའི་སྐྱོན་ཙམ་ཡང་བྱང་ཆུབ་སེམས་དཔའ་ལ་རྩ་བ་ནས་མི་འབྱུང་བ་དེ་འདྲ་ཡིན་ཙང་། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི། བྱང་ཆུབ་སེམས་དཔའ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཤས་ཆེ་བ་ཡིན་ནོ་སྟེ། ཨ་ནི་ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་རྗེས་ཐོབ་ཀྱི་སྐབས་སུ་སྤྱིར་ཕར་ཕྱིན་10་གི་ཉམས་ལེན་གནང་དང་གནང་གི་རེད་དེ། ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་དེ་གཙོ་བོ་གནང་བ་ཡིན་ནོ་ཟེར་བ་རེད། ད་དེ་ནི་དེ་རེད་ག་སོ་རེད། འདི་བར་དུ་ག་རེ། འདི་བར་དུ་དེ་ནི་དེ་རུ་ས་བཅད་ནང་ལ་ནུས་པའི་ཁྱད་པར་བཤད་པ། ནུས་པའི་ཁྱད་པར་བཤད། ད་ངེས་ཚིག་བཤད་འགྲོ། གཉིས་པ་མཉམ་དུ་ངེས་ཚིག་བཤད་འགྲོ། ངེས་ཚིག་སྒྲ་བཤད་རེད། ས་གཉིས་པའི་སྒྲ་བཤད། ཆེ་བའི་ཚུལ་ཁྲིམས་ཀྱི་དྲི་མ་ཐམས་ཅད་བྲལ་བའི་ཕྱིར། ས་གཉིས་པ་དྲི་མ་མེད་པའི་ཞེས་བྱའོ། ད་འདི་སྒྲ་བཤད་རེད། འཆལ་བའི་དྲི་མ། འཆལ་བའི་ཚུལ་ཁྲིམས་ཀྱི་དྲི་མ་ཐམས་ཅད་དང་བྲལ་བའི་ཕྱིར། དེ་ནས་དྲི་མ་མེད་ཞེས་བྱའོ་ཟེར་བསྡོམས་ནས། ཨ་ནི་འཆལ་བའི་ཚུལ་ཁྲིམས་ཀྱི་དྲི་མ་ཐམས་ཅད་བྲལ་བའི་ཕྱིར་ས་དྲི་མ་མེད་ཞེས་བྱ་བ་སྟེ། དེ་ནས་ ས་གཉིས་པའི་སྒྲ་བཤད་དེ་བཤད་པ་ཡིན། ས་གཉིས་པའི་སྒྲ་བཤད་ག་འདྲ་རེད་ཟེར་བ་ཡིན་ན། ཚུལ་ཁྲིམས་ཉམས་པའི་སྐྱོན་གྱི་དྲི་མ་ཅུང་ཟད་ཀྱང་མེད་པ་དེ་འདྲ་ཡིན་ཙང་ས་དེ་ལ་དྲི་མ་མེད་པའི་ས་ཞེས་ཟེར་བ་ཡིན་ནོ་ཟེར་བ་རེད། འཆལ་བའི་ཚུལ་ཁྲིམས་ཀྱི་དྲི་མ་ཐམས་ཅད་དང་བྲལ་བའི་ཕྱིར། ས་དེ་དྲི་མ་མེད་ཞེས་བྱ་བ་སྟེ། དེ་ནས་ད་ཁོ་སྒྲ་བཤད་བཤད་པ་ལ། ས་གཉིས་པ་དེ། ཚུལ་ཁྲིམས་ས་གཉིས་པའི་སྐབས་སུ་ཚུལ་ཁྲིམས་ཉམས་པའི་སྐྱོན་གྱི་དྲི་མ་ཅུང་ཟད་ཙམ་ཡང་མེད་པའི་ས་ཡིན་ཙང་། ཨ་ནི་ས་གཉིས་པ་ལ་དྲི་མ་མེད་པའི་ས་ལབ་པ་ཡིན་ཟེར་བ་རེད། ལྟུང་བའི་འཁྲུལ་པ་ཆ་འདྲ་བ་ལ་ཤེས་བཞིན་དུ་གནས་པ་ཡང་ཡིན་ནོ་སྟེ། ད་བསྡོམས་ནས་ལྟུང་བའི་འཁྲུལ་པའི་ཆ་ཕྲ་བ་རྣམས་ལ་ཤེས་བཞིན་དུ་གནས་པ་ཡང་ཡིན་ནོ་སྟེ། ཡིན་ནོ་སྟེ། དེ་ནས་ས་གཉིས་པའི་སྐབས་སུ་དྲན་པ་དང་ཤེས་བཞིན་གྱིས་ཤིན་ཏུ་ཟིན་པའི་སྒོ་ནས་ཚུལ་ཁྲིམས་ཅུང་ཟད་ཙམ་ཡང་ཉམས་པའི་དྲི་མ་མེད་པའི་ཚུལ་ལ་གནས་ཐུབ་པ་ཡིན་ཟེར་བ་རེད། དེ་ནས་ཇི་སྲིད་དུ་འཇིག་རྟེན་པའི་ཏིང་ངེ་འཛིན་མཐའ་དག་ལ་སྙོམས་པར་འཇུག་པ་དང་། དེ་སྐད་ཐོས་པའི་དོན་ཀུན་ཏུ་འཛིན་ནི་དེའི་ཚེ་ས་གཉིས་པ་ཁོ་ནའོ་ཟེར། ད་འདི་ལ་ཁ་ཤས་ཅིག་མཚམས་བཅད། ཇི་སྲིད་དུ་འཇིག་རྟེན་པའི་ཏིང་ངེ་འཛིན་མཐའ་དག་ལ་སྙོམས་པར་འཇུག་པ་དང་མཚམས་བཅད། ཇི་སྐད་ཐོས་པའི་དོན་ཀུན་ཏུ་འཛིན་མི་ནུས་པ་དེ་སྲིད་དུ་མཚམས་བཅད། ཨ་ནི་ས་གཉིས་པ་ཡིན་ནོ་ཟེར་འགྲོ་བའི་མཚམས་གསུམ་པ་དེ། ད་ཇི་སྲིད་དུ་འཇིག་རྟེན་པའི་ཏིང་ངེ་འཛིན་མཐའ་དག་ལ་སྙོམས་པར་འཇུག་པ་དང་སྟེ། དེ་ནས་དུས་ཇི་སྲིད་དུ་ཟད་པར་དང་། རྣམ་ཐར་དང་ཟིལ་གནོན་དུ་ཙམ་འཇིག་རྟེན་པའི་ཏིང་ངེ་འཛིན་ཡོངས་རྫོགས་ལ་སྙོམས་པར་འཇུག་མ་ནུས་པའི་གནས་སྐབས་ཡིན་པ་དང་གཅིག་བྱས། ཇི་སྐད་ཐོས་པའི་དོན་ཀུན་ཏུ་འཛིན་མི་ནུས་པ་དེ་སྲིད་དུ་སྟེ། དུས་ཇི་སྲིད་སངས་རྒྱས་ལས་ཐོས་ཚད་ཐམས་ཅད་སྐད་ཅིག་གཅིག་ལ་སེམས་ཀྱིས་འཛིན་མི་ནུས་པ་དུས་དེ་སྲིད་དུ། ས་གཉིས་པ་ཡིན་ནོ་སྟེ། དེ་ནི་ས་གཉིས་པ་ཞེས་བཞག་པ་རེད་ཟེར་བ་རེད། ད་གང་གི་ཚེ་ནུས་པ་དེའི་ཚེ་བར་དུ་མཚམས་བཅད་བྱས། ཨ་ནི་དེ་བ་ལ། ཡན་ལག་དེ་ཡོངས་སུ་རྫོགས་པས་ས་གསུམ་པར་ཡོངས་སུ་རྫོགས་པས་ས་གསུམ་པར་རྣམ་པར་བཞག་གོ་ཟེར་རྒྱུ་རེད། ད་གང་གི་ཚེ་ནུས་པ་དེའི་ཚེ་སྟེ། དུས་གང་གི་ཚེ་འཇིག་རྟེན་པའི་ཏིང་ངེ་འཛིན་ཡོངས་རྫོགས་ལ་སྙོམས་པར་འཇུག་ནུས་པ་དང་། སངས་རྒྱས་ལས་ཐོས་ཚད་ཐམས་ཅད། ཐོས་ཚད་ཀྱི་ཆོས་ཐམས་ཅད་སྐད་ཅིག་གཅིག་ལ་བློ་ཡིས་འཛིན་ནུས་པ་དུས་དེའི་ཚེ། ཨ་ནི། དེའི་ཚེ། ཡན་ལག་དེ་རྫོགས་པའི་ས་གསུམ་པ་རྣམ་པར་བཞག་པ་སྟེ། དེ་ནས་ལྷག་པའི་ཏིང་ངེ་འཛིན་གྱི་བསླབ་ནས་ཉམས་ལེན་གྱི་ཆ་ཤས་ཡོངས་སུ་རྫོགས་པའི་སྒོ་ནས་ཨ་ནི་ས་གསུམ་པ་རྣམ་པར་བཞག་པ་ཡིན་ནོ་ཟེར་བ་རེད། ཡན་ལག་དེ་ཡོངས་སུ་རྫོགས་པའི་ས་གསུམ་པ་རྣམ་པར་བཞག་གོ་སྟེ། ལྷག་པའི་ཏིང་ངེ་འཛིན་གྱི་ཉམས་ལེན་གྱི་ཆ་ཤས་ཡོངས་སུ་རྫོགས་པའི་སྒོ་ནས་ས་གསུམ་པ་ཞེས་རྣམ་པར་བཞག་པ་ཡིན་ནོ་ཟེར་བ། ཨ་ནི་ས་དེ་ལ་བྱང་ཆུབ་སེམས་དཔའ་ཐོས་པ་གཟུང་བའི་ཕྱིར་དང་འཇིག་རྟེན་ལས་ཏིང་ངེ་འཛིན་ཐམས་ཅད་ལ་མངོན་པར་སྒྲུབ་པའི་ཕྱིར་དང་ཕྱིར། སྡུག་བསྔལ་ཐམས་ཅད་ལས་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བ་ཡིན་ནོ། ད་དེ་ནས་འདི་ལ་མཚམས་བཅད་ནས་ས་དེ་ལ་བྱང་ཆུབ་སེམས་དཔའ་ཐོས་པ་གཟུང་བའི་ཕྱིར་དང་། ཨ་ནི་མཚམས་གཅིག་བཅད། འཇིག་རྟེན་པའི་ཏིང་ངེ་འཛིན་ཐམས་ཅད་མངོན་དུ་སྒྲུབ་པའི་ཕྱིར་མཚམས་བཅད། སྡུག་བསྔལ་ཐམས་ཅད་ལས་བཟོད་པས་ན་མཚམས་བཅད་མཚམས་བཅད། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཤིན་ཏུ་ཤས་ཆེ་བ་ཡིན་ནོ་མཚམས་བཅད། ཨ་ནི་བྱས་ཙང་ས་དེ་ལ་བྱང་ཆུབ་སེམས་དཔའ་ཐོས་པ་གཟུང་བའི་ཕྱིར་དང་སྟེ། དེ་ནས་ས་གསུམ་པ་ལ་བྱང་ཆུབ་སེམས་དཔའི་དེ་ནས་ཐོས་པ་མང་དུ་ནས་དེ་ནས་བློ་གིས་ད་འདིར་ས་དེ་ལ་བྱང་ཆུབ་སེམས་དཔའ་ཐོས་པ་གཟུང་བའི་ཕྱིར་དང་སྟེ། ས་གསུམ་པ་དེ་ལ་བྱང་ཆུབ་སེམས་དཔའི་ཐོས་པ་ཤིན་ཏུ་རྒྱ་ཆེན་པོ་གནང་གི་རེད་ཟེར་བ་རེད། དེ་གནང་བའི་ཕྱིར་དང་། གནང་བའི་ཕྱིར་དང་། ད་གནང་བ་དང་ཟེར་བ་རེད། འཇིག་རྟེན་པའི་ཏིང་ངེ་འཛིན་ཐམས་ཅད་ལ་མངོན་པར་སྒྲུབ་པའི་ཕྱིར་ཏེ། ཟད་པ་དང་ཟིལ་གནོན་ལ་སོགས་འཇིག་རྟེན་པའི་ཏིང་ངེ་འཛིན་ཐམས་ཅད་སྒྲུབ་པའི་ནུས་པ་ཐོབ་པའི་ཕྱིར། ནུས་པ་ཐོབ་པའི་ཕྱིར་དུ། ཐོབ་པའི་ཕྱིར་དུ་ཟེར་བ་རེད། དེ་ནི་སྡུག་བསྔལ་ཐམས་ཅད་བཟོད་པས་ན་སྟེ། དེ་ནི་སྟོང་གསུམ་མེ་འོབས་ཀྱིས་གང་བའི་ས་ཕྱོགས་གཅིག་ལ་བརྒལ་ནས་འགྲོ་དགོས་ཐུག་ན་ཡང་དེ་བརྒལ་ནུས་པའི་དཀའ་སྤྱད་ཀྱི་དཀའ་ངལ་བཟོད་ཐུབ་པ་ཡིན་ཙང་། ཨ་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཤིན་ཏུ་ཤས་ཆེ་བ་ཡིན་ནོ་སྟེ། བྱང་ཆུབ་སེམས་དཔའ་ས་གསུམ་པ་ལ་གནས་ཀྱི་བྱང་ཆུབ་སེམས་དཔའ་དེ་རྗེས་ཐོབ་ཏུ་ ཕར་ཕྱིན་དྲུག་གི་ཉམས་ལེན་གནང་ན་ཡང་བཟོད་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ནི་གཙོ་བོ་གནང་བ་ཡིན་ནོ་ཟེར་བ་རེད། ད་དེ་ནི་ས་གསུམ་པ་གི་སྒྲ་བཤད་རེད། ས་གསུམ་པའི་སྒྲ་བཤད། ཏིང་ངེ་འཛིན་དེ་དག་ཐོབ་པའི། ཏིང་ངེ་འཛིན་དེ་དག་ཐོབ་པའི་བར་དུ་མཚམས་གཅིག་བཅད། ས་དེ་ནི་འཇིག་རྟེན་ལས་ཡེ་ཤེས་སྣང་བ་ཚད་མེད་པ་འབྱུང་། ཚད་མེད་པ་བྱེད་པའི་བར་དུ་མཚམས་བཅད། ཨ་ནི་འོད་བྱེད་པ་ཞེས་བྱ་བ་འགྲོ་རྒྱུ་རེད། ད་ཏིང་ངེ་འཛིན་དེ་དག་ཐོབ་པས། ཏིང་ངེ་འཛིན་དེ་དག་ཐོབ་པས་ཏེ། དེ་ནས་ཏིང་ངེ་འཛིན་དེ་དག་ཐོབ་པས་ཏེ། ད་འདི་ས་གསུམ་པ་གི་སྒྲ་བཤད་རེད། འཇིག་རྟེན་པའི་ཏིང་ངེ་འཛིན་ཐམས་ཅད་ལ་འཇུག་པའི་ནུས་པ་ཐོབ་པ་རེད། ཐོབ་ཅེས་ཐོབ་པ་དང་། དེ་ནས་ས་དེ་ནི་འཇིག་རྟེན་པའི་ལས་འདས་པའི་ཡེ་ཤེས་ཀྱི་སྣང་བ་ཚད་མེད་པ་བྱེད་པས་ཏེ། དེ་ནས་ས་དེ་ལ་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་སྣང་བ། དཔེར་ན་འོད་དང་འདྲ་བ་ཚད་མེད་པ་བྱུང་བ་ཡིན་ཙང་། ཨ་ནི་འོད་བྱེད་པ། དེ་ནི་ས་དེའི་མིང་ལ་འོད་བྱེད་པ་ཞེས་ཟེར་གྱི་རེད་ཟེར་བ་རེད། སྒྲ་བཤད་བཤད་པ་རེད། དེ་ནི་དེ་འཇིག་རྟེན་པའི་ཏིང་ངེ་འཛིན་གྱི་མཐའ་དག་ཐོབ་ཀྱང་དུས་ཇི་སྲིད་དུ་ཇི་ལྟར་ཐོབ་པའི་བྱང་ཆུབ་ཕྱོགས་མཐུན་ཆོས་ཀྱི་སར་ལན་མང་དུ་གནས་པའི་ཕྱིར། གནས་པར་བྱེད་པ་དང་། ཆོས་དང་སྙོམས་པར་འཇུག་པའི་སེམས་བཏང་སྙོམས་སུ་བྱེད་མི་ནུས་དེའི་ཚེ་ས་གསུམ་པའོ། ཨ་ནི་ད་འདི་ལ་ད་དེས་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐའ་དག་ཐོབ་ཀྱང་བར་དུ་མཚམས་གཅིག་བཅད། དེ་ནས་ཇི་སྲིད་དུ་ཇི་ལྟར་ཐོབ་པའི་བྱང་ཆུབ་ཕྱོགས་ཀྱི་རྣམས། དེ་ནས་ལན་མང་དུ་གནས་པར་བྱེད་པ་དང་བར་དུ་མཚམས་བཅད། དེ་ནས་ཆོས་དང་སྙོམས་པར་འཇུག་པའི་སེམས་བཏང་སྙོམས་སུ་བྱེད་མི་ནུས་པ་བར་དུ་ཨ་ནི་བྱེད་མ་དེ་སྲིད་དུ་བར་མཚམས་བཅད། ཨ་ནི་ས་གསུམ་པའོ་བར་བཞག་ད་བྱས་ཙང་དེས་འཇིག་རྟེན་པའི་ཏིང་ངེ་འཛིན་མཐའ་དག་ཐོབ་ཀྱང་སྟེ། ས་གསུམ་པ་ཐོབ་པའི་བྱང་ཆུབ་སེམས་དཔའ་དེས་ཟད་པར་ལ་སོགས་པའི་འཇིག་རྟེན་པའི་ཏིང་ངེ་འཛིན་ཐམས་ཅད་ཐོབ་པ་ཡིན་ན་ཡང་ཟེར་བ་རེད། ཇི་སྲིད་དུ་ཇི་ལྟར་ཐོབ་པའི་བྱང་ཆུབ་ཕྱོགས་ཀྱི་ཆོས་རྣམས་ཀྱི་ལན་མང་དུ་གནས་པར་བྱེད་པ་དང་སྟེ། ས་དང་པོ་ཐོབ། ས་དང་པོར། ས་དང་པོར་ཐོབ་པའི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37ཉམས་ལེན་ལ་འབད་རྩོལ་དང་དཀའ་ངལ་མེད་པར་ལན་མང་དུ་གནས་མི་ཐུབ། གནས་མི་ནུས་པ་དང་། གནས་མི་ནུས་པ་དང་། དེ་ནས་ཆོས་དང་། དེ་ནས་བཏང་སྙོམས་སུ་བྱེད་པའི་སེམས་བཏང་སྙོམས་སུ་བྱེད་པར་དང་བྱེད་མི་ནུས་པ་སྟེ། དེ་ནས་ཆོས་ལ་ཞེན་པ་དང་སྙོམས་འཇུག་གི་ཏིང་ངེ་འཛིན་ལ་ཞེན་པ་བཏང་སྙོམས་སུ་བྱེད་མི་རུང་བ་དུས་དེའི་ཚེ་ཨ་ནི་ས་གསུམ་པའོ། དེ་ས་གསུམ་པ་བཞག་པ་ཡིན་ཟེར་བ་རེད། ད་འདི་ལ། དེས་འཇིག་རྟེན་པའི་ཏིང་ངེ་འཛིན་མཐའ་དག་ཐོབ་ཀྱང་བར་དུ་མཚམས་གཅིག་བཤད། དེ་ནས། ཇི་སྲིད་དུ་ཇི་ལྟར་ཐོབ་པའི་བྱང་ཆུབ་ཀྱི་ཆོས་རྣམས་ཀྱི་ལན་མང་དུ་གནས་པར་བྱེད་པ་དང་བར་མཚམས་བཅད། ཆོས་དང་སྙོམས་པར་འཇུག་པའི་སེམས་བཏང་སྙོམས་སུ་བྱེད་མི་ནུས་པ་དེ་སྲིད་དུ་མཚམས་བཅད། ས་གསུམ་པའོ། ཨ་ནི་དེས་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐའ་དག་ཐོབ་ཀྱང་སྟེ། ས་གསུམ་པ་ཐོབ་པའི་བྱང་ཆུབ་སེམས་དཔའ་དེས་ཟད་པར་གྱི་ཏིང་ངེ་འཛིན། རྣམ་ཐར་གྱི་ཏིང་ངེ་འཛིན། ཟིལ་གནོན་གྱི་ཏིང་ངེ་འཛིན་ལ་སོགས་འཇིག་རྟེན་པའི་ཏིང་ངེ་འཛིན་ཐམས་ཅད་ཐོབ་པ་ཡིན་ན་ཡང་། ཇི་སྲིད་དུ་ཇི་ལྟར་ཐོབ་པའི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཀྱི་ལན་མང་དུ་གནས་པར་བྱེད་པ་དང་སྟེ། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37གྱི་ཉམས་ལེན་འབད་རྩོལ་དཀའ་ངལ་མེད་པར་ལན་མང་དུ་གནས་པར་བྱེད་མི་ནུས་པ་དང་། ཆོས་དང་སྙོམས་པར་ཞུགས་པའི་སེམས་བཏང་སྙོམས་སུ་བྱེད་མི་ནུས་པ་སྟེ། དེ་ནས་ཆོས་ལ་ཞེན་པ་སྙོམས་འཇུག་གི་ཏིང་ངེ་འཛིན་ལ་ཞེན་པ་བཏང་སྙོམས་སུ་བྱེད་མི་ནུས་པ་དུས་དེའི་ཚེ་ས་གསུམ་པའོ། ས་གསུམ་པ་བཞག་པ་ཡིན་ཟེར་བ་རེད། ད་གང་གི་ཚེ་ནུས་པ་དེའི་ཚེ་བར་དུ་མཚམས་གཅིག་བཅད། ཡན་ལག་དེ་ཡོངས་སུ་རྫོགས་པའི་ས་བཞི་པ་རྣམ་པར་གཞག་པར་བྱའོ་ཟེར་མཚམས་བཅད་རེད། ཨ་ནི་གང་གི་ཚེ་ནུས་པ་དེའི་ཚེ་སྟེ། དེ་གང་གི་ཚེ་ནུས་པ་དེའི་ཚེ་སྟེ། དེ་ནི་ཆོས་ལ་ཞེན་པ་སྤངས། སྙོམས་འཇུག་གི་ཏིང་ངེ་འཛིན་ལ་ཞེན་པ་བཏང་སྙོམས་སུ་བྱེད་ནུས་པ་དུས་དེའི་ཚེ། དེ་ནི་དེའི་ཚེ་ཡན་ལག་དེ་ཡོངས་སུ་རྫོགས་པས་ས་བཞི་པ་རྣམ་པར་བཞག་གོ་སྟེ། དེ་ནས་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་ལ་མཁས་པའི་ཤེས་རབ་ཀྱི་བསླབ་པའི་ཉམས་ལེན་གྱི་ཆ་ཤས་དེ་ཡོངས་སུ་རྫོགས་པའི་སྒོ་ནས་ས་བཞི་པ་ཡིན་པར་རྣམ་པར་བཞག་གོ་ཟེར་བ་རེད། ད་དེ་ནི་ས་དེ་ལ་བྱང་ཆུབ་སེམས་དཔའ་རྒྱུན་མི་འཆད་པར་ངག་དང་ཡིད་ཀྱི་བརྗོད་པ་ལས་ཡང་དག་པར་འདས་པའི་ཕྱིར། བྱང་ཆུབ་མཆོག་གི་གནས་པས་ན་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བ་ཡིན་ནོ་སྟེ། ད་འདི་ལ་ས་དེ་ལ་བྱང་ཆུབ་སེམས་དཔའ་རྒྱུན་མི་འཆད་པར་ངག་དང་ཡིད་ཀྱི་བརྗོད་པ་ལས་ཡང་དག་འདའ་བའི་ཕྱིར་བར་དུ་མཚམས་གཅིག་བཅད། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཀྱིས་གནས་པའི་བར་དུ་དེ་ནི་མཚམས་གཅིག་བཅད། ཨ་ནི་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཤིན་ཏུ་ཞི་བ་ཡིན་ན་མཚམས་གྲོལ་རེད། ཨ་ནི་ས་དེ་ལ་བྱང་ཆུབ་སེམས་དཔའ་རྒྱུན་མི་འཆད་པར་ངག་དང་ཡིད་ཀྱི་བརྗོད་པ་ལས་ཡང་དག་པར་འདའ་བའི་ཕྱིར་ཏེ། དེ་ནས་ས་བཞི་པ་དེ་ལ་བྱང་ཆུབ་སེམས་དཔས་ནམ་ཞག་རྒྱུན་ལྡན་དུ་རྒྱུན་མ་ཆད་པར་ངག་གི་བརྗོད་པ་དང་ཡུལ་ཅན་གྱི་རྣམ་རྟོག་ཐམས་ཅད་སྤོང་བར་བྱ་བའི་ཕྱིར་དུ་ཟེར་བ་རེད། དེ་ནས་བྱང་ཆུབ་ཀྱི་ཕྱོགས་རྣམས་ཀྱིས་གནས་པས་ན་སྟེ། བྱང་ཆུབ་ཀྱི་ཕྱོགས་37་ཇི་ལྟར་འདོད་པ་བཞིན་དུ་ལན་མང་དུ་གནས་པ་ཡིན་ཙང་། ཨ་ནི་རྗེས་ཐོབ་ཀྱི་སྐབས་སུ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བ་ཡིན་ནོ་སྟེ། བྱང་ཆུབ་སེམས་དཔའི་དེ་ནི་ས་བཞི་པ་ལ་གནས་མཁན་དེ་སྤྱིར་ཕར་ཕྱིན་10་ལ་ཉམས་ལེན་བྱས་ན་ཡང་། རྗེས་ཐོབ་ཏུ་གཙོ་བོ་བརྩོན་འགྲུས་ཀྱི་ཕར་ཕྱིན་ལ་ཉམས་ལེན་བྱེད་པ་ཡིན་ནོ་ཟེར་བ་རེད། ད་དེ་ནི་ས་བཞི་པའི་སྒྲ་བཤད་རེད། ས་དེ་ནི་ཉོན་མོངས་པའི་ཤིང་མཐའ་དག་བསྲེག་པར་ནུས་པའི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་འོད་འཕྲོ་བ་ཤིན་ཏུ་འབྱུང་བའི་བར་དུ་ཨ་ནི་མཉམ་དུ་བསྡོམས་ན་འགྲིག་གི་རེད། ད་འདི་ལ། ས་དེ་ནི་ཉོན་མོངས་པའི་ཤིང་མཐའ་དག་བསྲེག་པར་ནུས་པའི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་འོད་འཕྲོ་བ་ཤིན་ཏུ་འབྱུང་བས་ཏེ་བར་དུ་བསྡོམས་ནས་འདུག་དེ་ནི་འོད་འཕྲོ་བ་ཅན་ཞེས་བྱའོ་བར་དུ་གྲོལ་རེད། ད་འོད་བྱེད་པ་ཟེར་ཏེ་ཡེ་ཤེས་ཀྱི་སྣང་བ་འོད་དང་འདྲ་བ་ཅིག་ས་གསུམ་པའི་སྐབས་སུ་ཡོང་གི་ཡོད། དེ་ལས་ཀྱང་ཤུགས་ཆེ་བ་ཡོད་དུས་འོད་འཕྲོ་བ་ཟེར་བ་རེད། ཨ་ནི་ས་དེ་ནི་ཉོན་མོངས་པའི་ཤིང་མཐའ་དག་བསྲེག་པར་ནུས་པའི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་འོད་འཕྲོ་བ་ཤིན་ཏུ་འབྱུང་བས་ཏེ། ད་དེ་བསྡོམས་ནས་ཏེ། དེ་ནས་ཏེ། ས་བཞི་པ་ལ། དེ་རེད་བ་ག་སོ་རེད། དེ་རེད་བ། ས་དེ་ནི་ཉོན་མོངས་པའི་ཤིང་མཐའ་དག་བསྲེག་པར་ནུས་པའི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་འོད་འཕྲོ་བ་ཤིན་ཏུ་འབྱུང་བས་ཏེ། ས་བཞི་པའི་སྐབས་སུ་རང་གི་ངོ་སྐལ་གྱི་ཉོན་མོངས་པ་བག་ཆགས་ཚང་མ་སྤོང་བར་ནུས་པའི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་ཡེ་ཤེས་ཀྱི་སྣང་བ། དཔེར་ན་འོད་ས་གསུམ་པ་ལས་ཀྱང་ཞེ་དྲག་ཤུགས་ཆེར་འཕྲོ་བ་ཡིན་ཙང་། འོད་འཕྲོ་བ་ཅན་ཞེས་བྱའོ་ཟེར་ན། དེ་ནས་ས་བཞི་པ་དེ་ལ་འོད་འཕྲོ་བ་ཅན་ཞེས་བྱ་བ་ཡིན་ཟེར་བ། དེས་བྱང་ཆུབ་ཕྱོགས་ཀྱི་ཆོས་ཀྱི་རྒྱུན་མི་འཆད་པར་གནས་པ་ཡིན་ནོ། ད་དེས་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྒྱུན་མི་འཆད་པར་གནས་པ་ཡིན་ནོ་སྟེ། ཨ་ནི་ས་བཞི་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས། བྱང་ཆུབ་ཀྱི་ཕྱོགས་37་གྱི་ཉམས་ལེན་རྒྱུན་མི་འཆད་པར་གནས་པར་ཡང་བྱེད་པ་ཡིན་ནོ། དེ་ནི་ཇི་སྲིད་དུ་བདེན་པ་རྣམས་བསྒོམས་པ་ན་འཁོར་བ་ལ། ཇི་སྲིད་དུ་བདེན་པ་རྣམས་བསྒོམས་པ་ན་འཁོར་བ་ལ་མི་ཕྱོགས་པ་དང་། དེ་ནས་མྱ་ངན་ལས་འདས་པ་ལ་མངོན་དུ་ཕྱོགས་པ་ལས་སེམས་ལྡོག་སྟེ་བར་དུ་མཚམས་གཉིས་བཅད་ནས། ཇི་སྲིད་དུ་བདེན་པ་རྣམས་བསྒོམས་པ་ན། དེ་ནས་འཁོར་བ་ལ་མི་ཕྱོགས་པ་དང་སྟེ། དུས་ཇི་སྲིད་དུ་བདེན་པ་བཞི་པོ་བསྒོམས་པ་ན། འཁོར་བ་སྤོང་འདོད་ཀྱི་སེམས་ཡང་སྤངས། མྱ་ངན་ལས་འདས་པ་ལ་མངོན་དུ་ཕྱོགས་པ་ལས་སེམས་ལྡོག་སྟེ་སྟེ། ཐར་པ་ཐོབ་འདོད་ཀྱི་སེམས་ཀྱང་སྤངས། སྤངས་ནས། ཐབས་ཀྱིས་ཟིན་པའི་མཆོག་བསྒོམ་མི་ནུས་པ་དེ་སྲིད་དུ་སྟེ། སྙིང་རྗེའི་སྒོ་ནས་བྱང་ཆུབ་ཀྱི་ཕྱོགས་37་གྱི་ཆོས་སྐད་ཅིག་གཅིག་ལ་བསྒོམ་མི་ནུས་པ་དུས་དེའི་ཚེ། ས་བཞི་པོ་ས་བཞི་པ་བཞག་པ་རེད་ཟེར་བ་རེད། ད་འདི་ལ། ཇི་སྲིད་དུ་བདེན་པ་རྣམས་ལ་བདེན་པ་རྣམས་བསྒོམས་པ་ན་འཁོར་བ་ལ་མི་ཕྱོགས་པ་དང་སྟེ། དུས་ཇི་སྲིད་དུ་བདེན་པ་བཞི་པོ་རྣམས་བསྒོམས་པ་ན་འཁོར་བ་ལ་སྤོང་འདོད་ཀྱི་སེམས་སྤངས། དེ་ནས་མྱ་ངན་ལས་འདས་པ་མངོན་དུ་གྱུར་པ་ལས་སེམས་ལྡོག་སྟེ་སྟེ་ཐར་པ་ཐོབ་འདོད་ཀྱི་སེམས་སྤངས་ནས། ཐབས་ཀྱིས་ཟིན་པའི་བྱང་ཆུབ་ཀྱི་ཕྱོགས་བསྒོམ་མི་ནུས་པ་དེ་སྲིད་དུ་སྟེ། སྙིང་རྗེའི་ཐབས་ཀྱིས་ཟིན་པའི་སྒོ་ནས་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་ཆོས་སྐད་ཅིག་གཅིག་ལ་བསྒོམ་མི་ནུས་པ་དུས་དེའི་ཚེ། ཨ་ནི་ས་བཞི་པོ་ས་བཞི་པ་ཟེར་བཞག་པ་རེད་ཟེར་བ་རེད། ཨ་ནི་འོ་ཡ་ད་རྫོགས་པ་ཡིན་ཟེར་ན་སོང་། ད་སང་ཉིན་དེ་པི་ལི་དེ་མེད་ནས་གནངས་ཉིན་ཡང་དེ་ཡོད།